ཤེས་རབ་ཀྱི་ལྷ་སྣ་ཡི་སེང་གེ་དབྱེར་མ་མཆིས་པ་ལ་ཕྱག་འཚལ་ལོ། ནང་ཚིག་སྣང་སྲིད་མེ་ལོང་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ནང་ཚིག་སྣང་སྲིད་མེ་ལོང་སྔོན་འགྲོ་ལས། ཨ་ནི་དེ་རིང་ལོ་རྒན་དྲུག་ཅུ་ཐམ་པ་དང་ཁོག་སྨད་ངོས་འཛིན་དེ་ཞུ་གི་ཡིན། སྟོན་པ་རྫོགས་པའི་སངས་རྒྱས་གཤེན་རབ་མི་བོ་ཆེ་གཤིན་པོ་ཛ་ཡི་རི་ལ་སྐུ་འཁྲུངས་པ་རེད། སྐུ་འཁྲུངས་ནས་བཟུང་ནས་གཤིན་རྗེ་འབྱུང་ལྡན་གྱི་ཉི་མ་དེ་འགོ་ཚུགས་པ་རེད། ཨ་ནི་ལོ་རྒན་60་ཐམ་པ་རེ་ལ་གཤིན་རྗེ་འབྱུང་ལྡན་རེ་རེ་བརྩི་དགོས་རེད། དེ་འདྲ་ཡིན་དུས་ད་ལྟའི་བར་དེ་ལ་ལོ་རྒན་60་ཐམ་པ་ཚར་301་དང་ཉི་མ་40་ཐམ་པ་འགྲོ་ཟིན་པ་རེད། ལོ་རྒན་60་ཐམ་པ་རེ་ལ་གཤིན་རྗེ་འབྱུང་ལྡན་རེ་རེ་བརྩི་བའི་ཚེ་ན། ཨ་ནི་གཤིན་རྗེ་འབྱུང་ལྡན་301་དང་ཉི་མ་40་ཐམ་པ་ཟིན་ཡོད་རེད། ག་རེ་རེད་ཟེར་ཞུས་པ་ཡིན་ན། ཨ་ནི་ཤིང་བྱི་ལོ་ནས་འགོ་བཙུགས་ནས་ཆུ་ཕག་ལོ་བར་དུ་ལོ་60་ཆགས་ཀྱི་ཡོད་རེད། ཡང་བསྐྱར་འགོ་ནས་ཤིང་བྱི་ནས་མར་འགོ་བཙུགས་པའི་ཚེ་ན། ཨ་ནི་ལོ་རྒན་60་ཐམ་པ་ཚར་301་དང་། ཨ་ནི་ད་ལོ་གི་གནམ་ལོ། ཨ་ནི་ཤིང་འབྲུག་ལོ་བར་དེ་ལ་ཉི་མ་40་ཐམ་པ་ཟིན་ཡོད་རེད། ཨ་ནི་ལོ་རྒན་60་ཐམ་པ་དེ་ལ་ཨ་ནི་ཁམས་ལྔ་གི་ཨ་ནི་ཁམས་རེ་རེ་གི་ལོ་2་རེ་བཟུང་དགོས་རེད། དེ་འདྲ་ཡིན་དུས་ད་ལོ་རྒན་60་ཐམ་པ་དང་པོ་དེ་ཨ་ནི་ཤིང་ནས་འགོ་བཙུགས་པའི་ཚེ་ན། ཨ་ནི་མཐའ་མ་དེ་ཁམས་ཆུ་ནས་རྫོགས་ཀྱི་ཡོད་རེད། ཡང་བསྐྱར་འགོ་ནས་ཤིང་ནས་མར་འགོ་བཙུགས་པའི་ཚེ་ན། ཨ་ནི་ཁམས་ཀྱི་རྩི་སྟངས་དེ་ཏག་ཏག་གནས་ཐུབ་ཀྱི་ཡོད་རེད། ཨ་ནི་ལོ་རྟགས་12་དེ་ཨ་ནི་བྱི་བ་ནས་འགོ་བཙུགས་པའི་ཚེ་ན་མཐའ་མ་དེ་ཕག་ཆགས་ཀྱི་ཡོད་རེད། ཡང་བསྐྱར་འགོ་ནས་བྱི་བ་ནས་མར་འགོ་བཙུགས་པའི་ཚེ་ན། ཨ་ནི་ལོ་60་ཐམ་པ་གི་ནང་ནས་ལོ་རྟགས་12་དེ་རྩི་མཚམས་ཏག་ཏག་གནས་ཐུབ་ཀྱི་ཡོད་རེད། ཨ་ནི་སྨེ་བ་དེ་ཨ་ནི་དེ་འདྲའི་ལོ་60་ཐམ་པ་གི་ནང་ནས་རྩི་མཚམས་ཏག་ཏག་གནས་ཐུབ་ཀྱི་ཡོད་མ་རེད། སྨེ་བ་ཕྲེང་གཅིག་གི་ག་རེ་རེད་ཟེར་ཞུས་པ་ཡིན་ན། ད་སྨེ་བ་དེ་ཨ་ནི་དང་པོ་སྐྱེས་སྐར་ནས་འགོ་བཙུགས་པའི་ཚེ་ན་ད་སྨེ་བ་དེ་དགུ་བར་དུ་བརྩི་དགོས་རེད། ཡང་བསྐྱར་འགོ་ནས་སྐྱེས་སྐར་ནས་མར་འགོ་བཙུགས་པའི་ཚེ་ན། ཨ་ནི་ད་ལོ་རྒན་60་ཐམ་པ་གི་ལོ་དང་པོ་དེ་ལ་སྨེ་བ་སྐྱེས་སྐར་འགོ་བཙུགས་པའི་ཚེ་ན། ཨ་ནི་མཐའ་མ་དེ་ལྔ་སེར་ཆགས་ཀྱི་ཡོད་རེད། དེ་འདྲ་བྱས་ནས་ལྷོད་ཐུབ་ཀྱི་ཡོད་མ་རེད། ཨ་ནི་སྨེ་བ་དེ་ལ་ཨ་ནི་སྨེ་ཕྲེང་གསུམ་བྱས། ཨ་ནི་60་ཐམ་པ་ཚན་པ་གསུམ་བྱས་ནས་བྱས་ཡོང་པའི་ཚེ་ན་ཏག་ཏག་ལྷོད་ཐུབ་ཀྱི་ཡོད་རེད། གཞུང་ལས་དེ་ཡང་ཁོག་སྨད་ངོས་འཛིན་ནི་ཟེར། ལོ་རྒན་60་ཐམ་པ་ལ་སྨེ་བའི་60་ཚན་པ་གསུམ་ཟེར། ད་ལོ་རྒན་60་ཐམ་པ་དེ་ལ་སྨེ་བའི་གི་སྡེ་ཚན་གསུམ་འགྲོ་དགོས་རེད་ཟེར། ཨ་ནི་བཀོད་པའི་ཚེས་པ་དང་པོ་ནི་གཅིག་ནས་བརྩམས་ཏེ་ལྔ་ལ་རྫོགས་ལབ་དུས། ཨ་ནི་སྨེ་ཕྲེང་དང་པོ་དེ་གི་ད་སྡེ་ཚན་དང་པོ་དེ་གི་ཨ་ནི་སྐྱེས་སྐར་ནས་འགོ་བཙུགས་པའི་ཚེ་ན། ཨ་ནི་ལྔ་སེར་ནས་མཇུག་རྫོགས་ཀྱི་རེད་ཟེར། གཉིས་པ་བཞི་ཚོགས་བརྒྱད་ལ་ཟེར་ལབ་དུས། ད་སྨེ་ཕྲེང་གཉིས་པ་ད་སྡེ་ཚན་གཉིས་པ་དེ་གི་ཨ་ནི་བཞི་རྐྱང་ནས་འགོ་བཙུགས་པའི་ཚེ་ན་ཨ་ནི་བརྒྱད་དཀར་ནས་རྫོགས་ཀྱི་རེད་ཟེར། དེ་ནས་སྨེ་ཕྲེང་གསུམ་པ་དེ་གི་ད་བདུན་དམར་ནས་འགོ་བཙུགས་པའི་ཚེ་ན་ཨ་ནི་གཉིས་ནག་ནས་མཇུག་རྫོགས་ཀྱི་རེད། གཉིས་ནག་ནས་མཇུག་རྫོགས་དུས་ཨ་ནི་གཅིག་དཀར་ནས་ད་ཡང་མར་སླར་ཡང་མར་འགོ་བཙུགས་ཀྱི་རེད། དེ་འདྲ་བྱེད་དུས་60་ཐམ་པ་ཚན་པ་གསུམ་མར་འགྲོ་དགོས་རེད། དེ་འདྲ་ཆགས་ཀྱི་རེད། དེ་ནས་དེ་སྨེ་བ་དེ་དཔེར་ན་ད་སྨེ་ཕྲེང་དང་པོ་དེ་ཨ་ནི་སྐྱེས་སྨེ་འདྲ་ཅིག་ཡིན་པ་ཡིན་ན། ཨ་ནི་སྨེ་ཕྲེང་གཉིས་པ་དང་གསུམ་པ་དེ་གཉིས་དེ་གཅིག་དབང་སྨེ་ཆགས་ཀྱི་རེད། གཅིག་སྲོག་སྨེ་ཆགས་ཀྱི་རེད། དཔེ་ཆ་བཞག་པ་ཡིན་ན་ཨ་ནི་ད་ཤིང་བྱི་ལོ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་བཞི་རྐྱང་དེ་སྐྱེས་སྨེ་འདྲ་ཅིག་ཡིན་པ་ཡིན་ན། ཡར་བཞི་སྲོག་ལ་ནི་ཡར་ནས་ཨ་ནི་བཞི་ནས་ཡར་བཞི་བརྩི་ཡོང་པའི་ཚེ་ན་ཨ་ནི་བཞི་པ་དེ་སྲོག་སྨེ་ཆགས་ཀྱི་རེད། ཨ་ནི་སྐྱེས་སྐར་དེ་སྲོག་སྨེ་ཆགས་ཀྱི་རེད། དེ་ནས་མར་བཞི་དབང་ལབ་དུས་ཨ་ནི་མར་བཞི་བརྩི་ཡོང་པའི་ཚེ་ན། ཨ་ནི་དེ་དབང་སྨེ་ཆགས་ཀྱི་རེད། ཨ་ནི་བདུན་དམར་དེ་དབང་སྨེ་ཆགས་ཀྱི་རེད། དེ་ག་ནང་བཞིན་ད་དེ་སྨེ་ཕྲེང་གཅིག་དེ་ཨ་ནི་ལུས་སྨེའམ་སྐྱེས་སྨེ་ཆགས་ཀྱི་རེད། ཨ་ནི་གཅིག་དེ་སྲོག་སྨེ་ཆགས་ཀྱི་རེད། གཅིག་དེ་དབང་སྨེ་ཆགས་ཀྱི་རེད། ཨ་ནི་དེ་འདྲ་བཤད་ཡ་ཡིན། དེ་འདྲ་ཤེས་ཚད་ད་ག་བཞག་གི་ཡིན། གསན་གཟིགས་གནང་བ་ཐུགས་རྗེ་ཆེ།